རྒྱས་ཚོ་ཁམས་བཟང་། ཡང་བསྐྱར་བསྐྱར་དུ་གུས་མོའི་བརྙན་ཐུང་གཟིགས་ག་ཕེབས་མཁན་གཟིགས་མོ་བ་གསར་བ་དང་རྙིང་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ད་ང་ཚོ་ལོ་གསར་སླེབས་འགྲོ་ཡོད་རེད། ཉི་མ་ཁ་ཤས་ནང་ལ་ལོ་གསར་སླེབས་ཀྱི་ཡོད་དུས། ཨ་ནི་ང་དང་ངའི་ནང་མི་ཚང་མ་ཚབ་ཞུས་བྱས། ཨ་ནི་རྣམ་པ་ཚོ་ལ་ལོ་གསར་བའི་ནང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། ཨ་ནི་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་དང་ཆབས་ཅིག་ཨ་ནི་ངས་ཉིན་རྒྱ་ཡང་བརྙན་ཐུང་གསར་བ་ཅིག་བླུགས་ཡིན། བརྙན་ཐུང་གཟིགས་མཁན་གསར་བ་མང་པོ་ཅིག་ཕེབས་ཤག་ལ། ཨ་ནི་ཚོགས་ཞུགས་པ་གསར་བ་མང་པོ་ཅིག་སླེབས་ཤག་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ལ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ང་རང་གིས་ད་བརྙན་ཐུང་ཐུང་ཐུང་ཅིག་དེ་རིང་བཟོ་དགོས་བསམ་སོང་། ལོ་གསར་དང་འབྲེལ་བའི་ཐོག་ནས། ཨ་ནི་ག་ལབ་དགོས་རེད། ད་རྣམ་པ་ཚོ་འདྲ་བོ་ཡིན་ན་ད་ཉི་མ་གཉིས་གསུམ་མ་གཏོགས་ཡོད་མ་རེད་ལོ་གསར་བཏང་ཡ་ལ། ཨ་ནི་ཚང་མ་གིས་ཅིག་ག་ལ་ལོ་གསར་ལ་གྲ་སྒྲིག་བྱས་བྱས། ཅིག་ཚ་ཚ་འུར་འུར་ངང་ནས། ཨ་ནི་སོ་སོ་ཕ་མ་མཉམ་འཛོམས་དང་ནང་མི་ལྷན་འཛོམས་བྱུང་གི་ཡོད་ན། ཨ་ནི་ཚང་མ་གིས་དུས་ཚོད་ལ་གྲ་སྒྲིག་བྱས། མ་བྱུང་བ་ཡིན་ནའི་སོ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 ་ས་ནས་ལོ་གསར་དེ་བཏང་ཡག་གི་གྲ་སྒྲིག་བྱེད་བསྡད་ཡོད་ཀྱི་རེད། བྲེལ་བ་ཡིན་གྱི་རེད། མཉམ་དུ་ལ་ཨ་ནི་ཅིག་ག་ལབ་དགོས་རེད། ད་ལོ་གསར་དེ་ང་རང་ཚོའི་བོད་ཀྱི་ག་ལ་ལོ་གཅིག་གི་ནང་ལོགས་ནས་ཐུན་མོང་མ་ཡིན་པའི་སྲོལ་རྒྱུན་ག་ལ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས་ཙམ་པ། ཨ་ནི་རྣམ་པ་ཚོས་ལོ་གསར་དགའ་དགའ་སྤྲོ་སྤྲོ་ངང་ནས་བཏང་བ་མ་ཟད་ཀྱི། ཨ་ནི་ང་རང་གི་འབོད་སྐུལ་ཞུ་ཡ་དེ་ག་རེ་ལབ་ན། ཁ་སང་སྔོན་མ་བརྙན་ཐུང་ཞུས་པ་ནང་བཞིན་གྱི་ག་ལབ་དགོས་རེད། ཅིག་ལོ་གསར་བ་ཅིག་སླེབས་ཀྱི་ཡོད་དུས་ཙམ་པ་ང་ཚོ་དགའ་དགའ་སྤྲོ་སྤྲོ་གཅིག་པོ་ཙམ་མ་ཡིན་པ། ཨ་ནི་ལོ་རྙིང་པའི་ནང་ལོགས་ཕྱི་མིག་ཞིག་བལྟས་པ་ཡིན་ན་སོ་སོ་གི་ག་ལབ་དགོས་རེད། བྱ་བ་མང་པོ་ཅིག་སོ་སོའི་དཀའ་ལས་བརྒྱབ་པ་ནང་བཞིན་ལེགས་གྲུབ་བྱུང་ཡོད་ན་བཀྲ་ཤིས་བདེ་ལེགས་དང་། ཨ་ནི་བྱུང་མེད་ན་ཡང་དེ་ལ་སེམས་ཤུགས་མ་ཆག་ཡ་དང་། ཨ་ནི་སོ་སོའི་ལོ་རྙིང་པའི་ནང་ལོགས་ལ་སོ་སོ་གི་ཕྱི་མིག་ཞིག་བལྟས་པ་ཡིན་ན་ག་བ་ག་བ་འཐུས་ཤོར་ཕྱིན་འདུག་ར། ནང་བསམ་བློའི་ཐོག་ནས་ཡིན་ན་རེད། སློབ་སྦྱོང་གི་ཐོག་ནས་ཡིན་ན་རེད། དེ་མ་ཡིན་པའི་གཅིག་གི་མི་དང་མི་གི་འབྲེལ་བ་ཡིན་ན་རེད། ནང་མི་ཁྱིམ་ཚང་འཆམ་མཐུན་གྱི་ཐད་ནས་ཡིན་ན་རེད། དེ་མ་ཡིན་པའི་ཡང་སོ་སོའི་འཕྲོད་བསྟེན་གྱི་ཆ་ནས་ཡིན་ན་ག་བ་ལ་འཐུས་ཤོར་ཕྱིན་འདུག་སོ་སོ་གི་ཕྱི་མིག་ཞིག་བལྟས་བྱས། ཨ་ནི་གཅིག་ལོ་གསར་བ་ཅིག་སླེབས་དུས་ཙམ་པ་ལོ་གསར་བའི་ནང་ལོགས་ལ་ལོ་གསར་ཚེས་པ་1་ལ་ཞོགས་ཀས་ཡར་ལངས་དུས་ནས་སོ་སོའི་དེ་ཚོ་ལ་ཕྱི་མིག་ལྟ་གི་ལྟ་གི་ལ། ཨ་ནི་ལོ་གསར་བའི་ནང་སོ་སོའི་ག་བ་ཡར་རྒྱས་བཏང་ཡ་ཡིན། ག་རེ་བཏང་དགོས་འདུག་སོ་སོའི་དམ་བཅའ་བཞག་སྨོན་ལམ་བརྒྱབ། སོ་སོའི་དམ་བཅའ་བརྟན་པོ་ཞིག་བརྒྱབ་པ་ཡིན་ན། ཨ་ནི་ལོ་གསར་བའི་ནང་ལོགས་ལ་ཡང་བྱ་བ་མང་པོ་ཅིག་ལེགས་གྲུབ་ཡོང་ཡ་གི་ཨ་ནི་ཅིག་རེ་བ་ཡོད་རེད་བསམ་གི་འདུག་ཨ་ནི་གུས་མོས་ཡང་ཁྱེད་རང་ཚོ་དེ་ལྟར་ཞུ་བའི་ག་ལབ་དགོས་རེད། ཨ་ནི་ང་རང་གི་སྨོན་འདུན་དང་རེ་བ་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་ལ་ད་ང་རང་ཚོ་ལོ་གསར་བཏང་དུས་ཙམ་པ་ཅིག་ལོ་གསར་བཏང་ཡ་དེ་ཅིག་དགའ་བོ་དང་སྐྱིད་པོ་བཏང་ཡ་ཅིག་རེད། མཉམ་དུ་ལ་ཅིག་ང་ཚོ་ག་ལབ་དགོས་རེད། དུག་ལོག་གསར་བ་གོན། དུག་ལོག་སྙིང་རྗེ་མོ་གོན། ཨ་ནི་ཅིག་ཁ་ལག་ཞིམ་པོ་ཟས། མི་ཚང་མ་འཛོམས་འཛོམས་བྱས་ཅིག་སྐྱིད་པོ་བཏང་ཡ་ཙམ་མ་ཡིན་པ། ཡང་དེའི་ཐོག་ལ་ང་རང་ཚོ་གི་བསམ་བློ་བཏང་དགོས་ཡ་མང་པོ་ཞིག་མཐོང་གི་འདུག་དེ་ག་རེ་ལབ་ན་སོ་སོ་ང་རང་སྒེར་གྱི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། ང་རང་ཚོའི་ཅིག་ལོ་གསར་དེ་སྲོལ་རྒྱུན་རིག་གནས་ཀྱི་ཐོག་ནས་གལ་ཆེན་པོ་ཅིག་གི་ཉི་མ་ཀྱང་མཉམ་དུ་ལ། ཨ་ནི་དེ་འདྲ་བསྟན་པའི་ཐོག་ནས་སོ་སོ་གི་བྱེད་སྒོ་མང་པོ་ཅིག་ལ་སྦྱང་ཡ་མང་པོ་ཅིག་ཡོད་པ་ཅིག་མཐོང་གི་འདུག་དེ་ག་རེ་ལབ་ན་ང་རང་འདྲ་བོ་ཡིན་ན་ཆུང་དུས་ཨ་ནི་བོད་ལ་འཚར་ལོངས་བྱུང་བ་ཡིན་པས་ཡིན་ནའི་ཡང་སོ་སོ་ཆུང་དུས་ཀྱི་སྣང་བ་དེ་ག་ལབ་དགོས་རེད། ཅིག་དགའ་བོ་སྐྱིད་པོ་བཏང་ཡ་དང་། ཨ་ནི་ཅིག་དུག་ལོག་གསར་བ་གོན་བྱས་སོ་སོ་ཁ་ལག་ཞིམ་པོ་ཟས་བྱས་རོགས་པ་དེ་ཚོ་མཉམ་གཞས་འཁྲབ་སྐྱིད་པོ་བཏང་བསྡད་ཡ་ཅིག་མ་གཏོགས་ཡང་ཅིག་བྱེད་སྒོ་མང་པོ་ཅིག་ལ་དོ་སྣང་བྱས་མེད་དུས་ཙམ་པ། ད་ལྟ་སོ་སོ་ཕྱི་མིག་ཞིག་བལྟས་པ་ཡིན་ན་སོ་སོ་ལ་དེ་དུས་ལ་ཤེས་བྱ་ཡོན་ཏན་ཅིག་ཐོག་ནས་ཨ་ནི་ཞན་པོ་ཡོད་པའི་གི་ཚོར་བ་ཅིག་བྱུང་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་དེ་འདྲའི་མ་ཡོང་ཡ་ཆེད་དུ་ཨ་ནི་རྒན་པ་ཚོ་ཡིན་ན་གཞོན་པ་ཚོ་ལ་བསླབ་དགོས་ཡ་དང་། གཞོན་པ་ཚོ་ཡིན་ན་རྒན་པ་འདྲ་ནས་སྦྱང་དགོས་ཡ་མང་པོ་ཅིག་འདུག་བསམ་གི་འདུག་དེ་ག་རེ་རེད་ལབ་པ་ཡིན་ན། ཅིག་སོ་སོའི་ཤེས་བྱ་ཡོན་ཏན་དེ་མ་ཤེས་པ་ཡིན་ན་ཅིག་ང་ཚོ་མ་འོངས་པ་ལ་ཨ་ནི་རྒན་པ་ཚོ་ག་ལེ་ག་ལེ་རྫོགས་འགྲོ་དུས་ཙམ་པ། ཨ་ནི་གཞོན་པ་ཚོ་ལ་དེ་འདྲའི་གི་ཐོག་ལ་ཤེས་བྱ་ཡོན་ཏན་མེད་པ་ཡིན་ན། ཨ་ནི་ང་རང་ཚོ་སྲོལ་རྒྱུན་རིག་གནས་དེ་ཅིག་ལོ་གསར་གི་བྱེད་སྒོ་རྣམ་གསུམ་དེ་ག་ལབ་དགོས་རེད། སྐྱིད་པོ་བཏང་ཡ་ཙམ་མ་དེ་ཡང་དེ་གི་ནང་ལོགས་ལ་རིག་གནས་མང་པོ་ཞིག་ཡོད་རྒྱུ་དེ་ཚོ་ཚང་མ་ཡང་ཅིག་མེད་པ་ཆགས་འགྲོ་ཡ་གི་གནས་སྟངས་འདྲ་བོ་ཅིག་མ་ཆགས་པ་མ་རེད་ཤག་དེ་འདྲ་སོང་ཙང་རྣམ་པ་ཚོས་རྒན་པ་ཚོས་འགན་འཁུར་བའི་ཐོག་ནས་སྐྱིད་པོ་བཏང་གི་བཏང་གི་ལ་གཞོན་པ་ཚོ་ལ་བསླབ་དགོས་ཡ། དཔེ་བཞག་པ་ཡིན་ན་ནི་ཅིག་ནང་ལ་སྡེར་ཁ་ཅིག་བསྒྲིགས་པ་ཡིན་ནའི་སྡེར་ཁ་དེ་ལ་ཚང་དགོས་ཡ། ག་རེ་ཡོད་མེད་དང་ལྷ་ལ་མཆོད་པ་ཞིག་ཕུལ་ནས་འབུལ་ལུགས་འབུལ་སྟངས་དང་། དེ་དང་མཉམ་དུ་ལ་ཅིག་29་གི་བྱེད་སྒོ་དང་གནམ་གང་གི་བྱེད་སྒོ། ཚེས་པ་1་གི་བྱེད་སྒོ། བྱེད་སྒོ་རྣམ་གསུམ་མང་པོ་ཅིག་ཡོད་རེད་བ། དེ་ག་རེ་ག་རེ་བྱེད་དགོས་ཡོད། ག་འདྲས་བྱེད་དགོས་མེད་དེ་གཞོན་པ་ཚོ་ལ་ཅིག་བསླབ་ཡ་དང་། གཞོན་པ་ཚོ་ཡིས་དེ་ལ་དོ་སྣང་བྱས་བྱས་སྐྱིད་པོ་བཏང་པ་དང་མཉམ་དུ་ལ་ཨ་ནི་སྦྱང་དགོས་ཡ་དེ་མང་པོ་ཞིག་འདུག་བསམ་གྱི་འདུག་དེ་རྣམ་པ་ཚོ་གི་ཐུགས་ལ་འཇགས་རོགས་གནང་ཞེས་ནས་ང་རང་གི་རེ་བ་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་ལ་ད་ང་རང་ཚོ་ལོ་རྙིང་པ་ཅིག་རྫོགས་ཚར་བ་རེད། ད་ཉི་མ་གཉིས་ཙམ་མི་འདུག་བ། ཨ་ནི་ལོ་གསར་བ་ཅིག་སླེབས་ཀྱི་ཡོད་དུས་ཙམ་པ་རྣམ་པ་ཚོ་ད་ལོ་རྙིང་པའི་ནང་ལ་སོ་སོ་དཀའ་ལས་སྡུག་དཀའ་ལས་བརྒྱབ་བྱས་སོ་སོ་གི་ཡར་རྒྱས་བཏང་དགོས་ཡ་དང་སོ་སོ་གི་འགན་འཁུར་དགོས་ཡ་མང་པོ་ཅིག་བྱས་བྱས་ཅིག་འབྲས་བུ་ཡག་པོ་ཅིག་མཐོང་ཡོད་ན། ཨ་ནི་འབྲས་བུ་དེ་ཚོ་དོན་ལ་བཀྲ་ཤིས་ལོ་ལེགས་རེད། དེ་མ་མཐོང་བའི་བྱས་ཡང་དེ་འདྲའི་གི་དུས་ལ་འབྲས་བུ་ཅིག་དཀའ་ལས་བརྒྱབ་པ་ནང་བཞིན་འབྲས་བུ་མཐོང་མེད་པ་ཡིན་ན་ཡང་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། ལོ་གསར་བ་ཅིག་འགོ་བཙུགས་དུས་ཙམ་པ་ཨ་ནི་ ཅིག་ག་རེ་དགོས་རེད། ལས་རྙིང་པ་ལ་སེམས་གསར་བ་ཅིག་ཞུགས་བྱས་ཨ་ནི་བྱེད་སྒོ་རྣམ་གསུམ་མང་པོ་ཅིག་ལ་སོ་སོ་ཁས་ལེན་དམ་བཅའ་བྱས་བྱས་ཨ་ནི་ཅིག་སྡུག་དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་འབྲས་བུ་ཡག་པོ་ཅིག་སྨིན་གྱི་རེད་བསམ་གྱི་འདུག་ཨ་ནི་དེ་འདྲ་སོང་ཙང་རྣམ་པ་ཚོས་དེ་ལྟར་བྱས་བྱས་ཨ་ནི་སོ་སོ་གི་དཀའ་ལས་རྒྱག་རོགས་གནང་ཟེར་ང་རང་གིས་འདུག་སེ་ཅིག་བཤད་ཡིན། ཨ་ནི་དེ་རིང་ང་རང་གི་ད་བརྙན་ཐུང་ནང་ལོགས་ལ་ཡང་གཙོ་བོ་འདྲ་བོ་ཅིག་ང་རང་བུད་མེད་ཚོ་ལ་ཡང་ང་རང་གི་སྙིང་གཏམ་འདྲ་བོ་ཅིག་བཤད་སྙིང་འདོད་སོང་། དེ་ག་རེ་ཡིན་ལབ་པ་ཡིན་ན་ད་སོ་སོ་བུད་མེད་ཞིག་ཡིན་པའི་ཆ་ནས་རེད། ཨ་མ་ཞིག་ཡིན་པའི་ཆ་ནས་ང་རང་གི་སྙིང་གཏམ་དེ་ག་རེ་ཡིན་ལབ་ན། ད་ལྟའི་དུས་ཚོད་ལ་ང་རང་ཚོ་བོད་ཀྱི་བུད་མེད་མང་པོ་ཅིག་སོ་སོའི་མདུན་ལ་ད་རྒན་གཞོན་བར་གསུམ་མང་པོ་ཅིག་སོ་སོའི་མདུན་ལ་མཐོང་བྱས་སྤྱི་ཚོགས་ཀྱི་མདུན་ལ་མཐོང་བྱས་སོ་སོ་གི་སྣེ་ཁྲིད་བྱས་ལས་ཀ་མང་པོ་ཅིག་བྱ་བ་ཆེ་ཕྲ་ཆུང་གསུམ་མང་པོ་ཞིག་བྱས་བསྡད་ཡོད་རེད། དེ་ཚོ་བྱས་ནས་སོ་སོ་ལོ་རྙིང་པའི་ནང་ལ་དཀའ་ལས་བརྒྱབ་ནས་འབྲས་བུ་མཐོང་བ་དེ་ཚོ་དང་ཨ་ནི་ཅིག་བྱས་དང་བྱེད་བཞིན་པ་དེ་ཚོ་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་དང་ཨ་ནི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཅིག་ག་ལབ་དགོས་མདུན་ལ་མཐོང་མེད་པ་ཡིན་ནའི་སོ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 ་ས་ནས་མི་ཚེའི་ནང་ལོགས་ལ་སོ་སོ་སྡུག་དཀའ་ལས་བརྒྱབ་བྱས་ཁྱིམ་ཚང་སྐྱོང་ཡ་ཡིན་ནའི་རེད། ཅིག་ཚོགས་པ་ཆེ་ཕྲ་ཆུང་གསུམ་ལ་ལས་ཀ་བྱེད་ཡ་ཡིན་ནའི་སོ་སོ་ངོས་ནས་ད་ལྟའི་དུས་ཚོད་ལ་ཅིག་མང་པོ་ཅིག་གིས་བྱེད་སྡོད་དུས་དེ་ཚོ་ཚང་མ་ལ་ཡང་བསྔགས་བརྗོད་ཞུ་ཡ་དང་ཁྱེད་རང་ཚོ་དངོས་གནས་ཅིག་ག་ལབ་དགོས་རེད། སེམས་ཤུགས་འཕར་དགོས་ཡ་རེད་ཟེར། སོ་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 གི་བྱ་བ་ག་རེ་བྱེད་པ་དེ་ལ་སོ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 ་གི་བསྔགས་བརྗོད་བྱེད་པ། སོ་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 གི་འགོ་ཚུགས་དགོས་ཡ་དང་སོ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 ་གི་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལབ་ནས་འོ་འདུག་སེ་བྱས་ནས་བཤད་ཡ་ཡིན། དེ་དང་མཉམ་དུ་ལ་ད་ང་ཅིག་ག་ལབ་དགོས་ང་རང་བུད་མེད་ཞིག་ཡིན་པའི་ཆ་ནས་ང་ཞུ་ཤེས་བྱ་ཡོན་ཏན་ཡོད་རྒྱུ་དང་ཞུ་རྒྱ་ཆེན་པོ་ཅིག་གི་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན་དང་ཞུ་དེ་མ་རེད་དེ། ཡིན་པས་ནས་སོ་སོ་སྤྱི་ཚོགས་ཆུང་ཆུང་ཅིག་ལ་གནས་ཏེ་སོ་སོ་ཁོར་ཡུག་ནས་འགོ་བཙུགས་ཀྱི་སོ་སོ་ཁོར་ཡུག་གཡས་གཡོན་ལ་ལྟ་དུས་ཙམ་པ་ང་རང་ཚོ་བོད་པ་བུད་མེད་མང་པོ་ཅིག་སོ་སོ་དངོས་གནས་དྲང་གནས་སོ་སོ་དངོས་ཤུགས་བརྒྱུད་གསུམ་ལ་ཅིག་རོགས་པ་བྱེད་མཁན་དང་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཞུ་མེད་པ་ཡིན་ནའི་སོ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 ་ས་ནས་སོ་སོ་གཅིག་པོ་གི་ད་སྤུ་གུ་གསོ་སྐྱོང་བྱེད་ཡ་ཡིན་ནའི་རེད། ད་སྤུ་གུ་ལ་ལྟ་སྐྱོང་བྱེད་ཡ་སོ་སོ་གི་མི་ཚེ་ཅིག་སྐྱེལ་བསྡད་རྒྱུ་དེ་འདྲ་མང་པོ་ཞིག་མཐོང་ཡོང་དུས་ཙམ་པ་ད་ང་རང་གི་སྙིང་གཏམ་མང་པོ་ཅིག་བཤད་སྙིང་བྲོ་འདུག་ཡིན་ནའི་ངས་རྒྱུ་དཔལ་འབྱོར་ཐོག་ནས་ཡིན་ན་འདྲ་ད་མང་པོ་ཅིག་ནས་ངས་རྒྱབ་སྐྱོར་ཞུ་དེ་བྱེད་ཐུབ་ཀྱི་མ་རེད་དེ། ཡིན་པས་ནས་ང་རང་སེམས་ཀྱི་གཏིང་ནས་ང་རང་གི་ཚོར་བ་ཡོང་རྒྱུ་དེ་དེ་རིང་བརྙན་ཐུང་འདི་བརྒྱུད་ནས་བཤད་སྙིང་བྲོ་སོང་། དེ་ག་རེ་ལབ་ན་ཁྱེད་རང་ཚོས་དངོས་གནས་དྲང་གནས་ཅིག་མི་སྙིང་གི་ལས་འགན་དེ་ཨ་ནི་མི་གཅིག་གིས་འཁྱེར་བྱས་ད་ད་ལྟ་དེ་ཚོ་ལ་དཀའ་ལས་དེ་འདྲའི་ཅིག་སོ་སོ་སྒེར་གྱི་ངོས་ནས་ཅིག་ལས་ཀ་ཚོང་ཙག་ཙིག་རྒྱག་ཡ་དང་ལས་ཀ་བྱེད་ཡོད་ན་འདྲ། ཨ་ནི་ཚོགས་པ་ཆ་ངེས་ཆུང་ངེས་ལ་ལས་ཀ་བྱེད་ཡོད་ན་འདྲ། སོ་སོ་ས་ནས་དངོས་གནས་དྲང་གནས་ཀྱི་ལས་ཀ་དེ་རྦད་དེ་ཁོ་རང་ག་ལབ་དགོས་བསམ་གྱིས་མི་ཁྱབ་པ་རེད་ཤག་ཁྱེད་རང་ཚོ་དངོས་གནས་ང་རང་ཚོ་ལ་སེམས་ཤུགས་འཕར་ཡ་དེ་འདྲ་རེད་ཤག་ཁྱེད་རང་ཚོ་དཀའ་ལས་རྒྱག་པ་དེ་དེ་འདྲ་བྱས་ནས་དཀའ་ལས་མུ་མཐུད་ནས་རྒྱག་རོགས་གནང་ཟེར། ཨ་ནི་ཁྱེད་རང་ཚོ་གི་ཅིག་ནམ་ཡང་སེམས་ཤུགས་མ་ཆག་པ་བྱས་འདུག་སེ་བྱས་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡིན། དེ་ག་རེ་བྱས་ནས་ཟེར་དགོས་ལབ་ན། ཨ་ནི་ང་རང་ཚོ་གནས་ས་ལ་ཁོར་ཡུག་ཆུང་ཆུང་ཡིན་པས་ནས་དེ་ནང་ལོགས་ལ་ག་ལབ་དགོས་རེད། མི་ག་ལ་གང་འཚམ་མང་པོ་མཐོང་ཡ་ཡོད་དུས་ཙམ་པ་སྤྱི་ཚོགས་ཁྱོན་ཡོངས་ལ་མང་པོ་ཞིག་ཡོད་པ་གི་ང་རང་གི་བསམ་གི་འདུག་དེ་འདྲ་སོང་ཙང་ཨ་ནི་ག་ལབ་དགོས་རེད། སྒེར་ལ་སོ་སོ་ལ་འབྲེལ་བ་ཡོད་མཁན་ཅིག་ཡིན་ན་སྤྱི་ཚོགས་ཀྱི་ཧ་གོ་གི་ཡོད་ཀྱི་རེད། དེ་ཚོ་ལ་ག་ལབ་དགོས་རྒྱབ་སྐྱོར་དང་དེ་ཚོ་ལ་ག་ལབ་དགོས་རེད། བསམ་ཤེས་ཡོད་ཀྱི་རེད་དེ། ཨ་ནི་ཅིག་ཧ་མ་གོ་མཁན་ན་མང་པོ་ཅིག་གིས་ཚོར་གི་ཡོད་ཀྱི་མ་རེད། སོ་སོ་མི་གཅིག་གིས་མི་གཉིས་ཀྱི་འགན་འཁྱེར་བྱས་ཨ་ནི་དཀའ་ལས་མང་པོ་ཞིག་རྒྱག་གི་ཡོད་པ་ང་རང་གིས་འདུག་སེ་ཅིག་མཐོང་དུས་ཙམ་པ་ང་རང་གི་སྙིང་གཏམ་དེ་འདུག་སེ་བྱས་ནས་བཤད་སྙིང་བྲོ་སོང་། ཁྱེད་རང་ཚོ་ལོ་རྙིང་པའི་ནང་ལོགས་དཀའ་ལས་བརྒྱབ་པ་ནང་བཞིན་ལོ་གསར་པའི་ནང་ལ་མུ་མཐུད་ནས་བརྒྱབ་སྟེ་མ་འོངས་པ་ལ་སོ་སོའི་བོད་པའི་སོན་རྩ་རྣམ་པ་ཨ་ནི་འདུག་སེ་བྱས་ནས་གཉོར་སྐྱོང་བྱས་བྱས་ག་ལབ་དགོས་སྐྱེད་སྲིང་བྱས་བྱས་དཀའ་ལས་བརྒྱབ་པ་དེ་ལ་མུ་མཐུད་ནས་རྒྱག་རོགས་གནང་དང་། ཨ་ནི་རྒྱབ་སྐྱོར་དེ་ལ་ག་ལབ་དགོས་གྲུབ་འབྲས་མཐོང་གི་རེད་ལ། ཨ་ནི་ང་རང་ཚོའི་ངོས་ནས་ཅིག་ག་ལབ་དགོས་རེད། སེམས་པའི་གཏིང་ནས་རྒྱབ་སྐྱོར་ཡོད་ལ་བསྔགས་བརྗོད་ཡོད་ལབ་ནས་འོ་འདུག་སེ་བྱས་ནས་བཤད་ཡ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དེ་ང་རང་གི་འདུག་སེ་བྱས་ནས་མཇུག་བསྡུ་ཡ་ཡིན། ཨ་ནི་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་དང་། ཨ་ནི་ལོ་གསར་པའི་ནང་ལོགས་ལ་ཡང་བརྙན་ཐུང་ནང་ཡང་མཇལ་མཇལ་ཡོང་། ཚང་མ་ལ་བཀའ་དྲིན་ཆེ།